ཨག་ཤར་དྷམ་སླེབས་ས། ད་ལྟ་ནིའུ་ཇར་སི་རེད། ད་དེ་དགོན་པ་དེ་ཆེ་ཤོས་འདྲ་བོ་རེད་ཤག་ཨ་རི་ལ་ར། ད་རྒྱ་གར་དང་འཛམ་བུ་གླིང་ནས་གཉིས་པ་འདྲ་བོ་ཅིག་རེད་འདུག་ཨ་ནི་གཅིག་ང་ཚོ་མ་ཇུན་ཌི་ལ་ཁྲིད་བསྡད་ཡོད་བ། ཨག་ཤར་དྷམ་ཡ། དེ་བུ་ལ་ཡི་པར་རྒྱབ་ཆོག་མ་རེད་ལབ་ཡོད། ད་ཕལ་ཆེར་དེ་བུ་ལ་ཡི་པར་རྒྱབ་ཆོག་གི་མེད་ས་རེད། ཨ་ནི་ངེད་ཀྱི་དེ་བརྙན་ཐུང་རོབ་ཅིག་བཟོ་གི་རྣམ་པ་ཚོ་ལ་བཟོ་རོགས་གནང་། ད་ཁོང་ནི་ཁིལ་ཀཱན་ཏི་ངེད་ཅིག་རེད་ཤག་སྔོན་མ་སྔོན་མ་ར། ཁོང་ད་སྐོར་ར་དཔེ་མང་པོ་རྒྱག་འདུག 1792་1799་བར་དུ་ར་བོད་ལ་ཕེབས་ཤག་ཏི་བེད་ལ་ནི་ཆིབས་བསྒྱུར་གྱིས་ཕེབས་ར། གཟིགས་དང་། གཞུག་མ་དེ་ཕེབས་པ་ཡིན་ན་དང་པོ་རང་ནས་པཱས་ཨོན་ལའིན་ནས་པཱས་ལེན་ཡ་འདུག་གཟའ་མིག་དམར་མང་ཆེ་སྒོ་རྒྱག་གི་འདུག་ར། ཨ་ནི་པཱས་ནི་སི་ཀེན་བྱེད་དགོས་འདུག་ཨ་ནི་བུ་ལ་ཕེབས་ཡ་འདུག་དེ་སྐོར་ར་ཅིག་རྒྱག་ནས་སྟོན་དགོས་བསམ་པ་ཟེར། དེ་གཟིགས་དང་། བརྐོས་ཞེ་པོ་ཅིག་རྒྱག་འདུག་ད་རྒྱ་གར་ནང་འདི་དཔེ་མཁས་པོ་ཡོད་རེད། ད་ང་འདི་འདྲ་ལྟ་ཡ་དགའ་པོ་ཡོད། དེ་གཟིགས་དང་། Oh my God. སྙིང་རྗེ་དྲག་ཡོད་དེ། ད་པཱ་ལགས་ག་ལེ་ག་ལེ་ཕེབས་བཞུགས་ཤག་ད་ང་ཚོ་འདི་བར་ལ་སྐོར་ར་ཅིག་རྒྱག་དགོས་ར། རྒྱ་གར་དཔེ་མང་པོ་འདུག་དེ་གཟིགས་དང་། ལས་ཀ་ཨིན་འདྲ་ཡག་པོ་བྱེད་འདུག་ཚང་མ་མར་བལ་ལ་གསུང་གི་འདུག་ཝིག་ཌེས་ལ་ར་མང་ཆེ་འདི་ཡོད་ས་འཚང་ཁ་མེད་ས། ཝིག་ཨེན་ལ་དཔེ་འཚང་ཁ་འདུག་བ། འདི་བཞིན་ཡིན་གཅིག་མིན་གཅིག་པཱས་དགོས་འདུག་ད་ལྷན་རྒྱས་ཕེབས་པ་ཡིན་ན་ད་ཐག་རིང་པོ་ནས་ཕེབས་ཀྱི་ཡོད་ར། This is a landmark of Hindu architecture and culture བྲིས་འདུག Oh my God. དེ་ལྷན་རྒྱས་ཡིན་གཅིག་མིན་གཅིག་ཕེབས་དགོས་འདུག་ད་ཨིན་འདྲ་སྙིང་རྗེ་པོ་འདུག་ར། རྒྱ་གར་སླེབས་རྒྱུ་འདྲ་བོ་རེད་ཤག་གཙང་མ་གཙང་མ་འདུག་སྤྱིར་བཏང་རྒྱ་གར་ལ་མཚམས་མཚམས་ག་ཅིག་མན་དིར་དུ་མི་ཚང་མ་རྒྱག་ཤ་འདྲ་བོ་ཡོད་བ། སྣུམ་དང་འདི་ཕྱིན་དེ་གཙང་མ་འདུག་རེད། ད་ང་ཚོ་དེ་མེན་ཨེན་ཊྲན་སི་སླེབས་སོང་། འདི་ཨོན་ལའིན་ལ་རེ་ཇི་སི་ཊར་བྱེད་ཡ་རེད། ཨ་ནི་ Welcome to pass the temple. Make sure you have your registration barcodes open and ready to go. We will be scanning them up in the front. If you are not yet registered, please scan the QR code on the left-hand side. རེད། QR code འདི་སི་ཀེན་བྱེད་དགོས་འདུག་གལ་སྲིད་རེ་ཇི་སི་ཊར་མ་བྱས་པ་ཡིན་ན་ཨ་ནི་དེ་ཡང་བང་རིང་ལ་སྡོད་དགོས་འདུག་ད། གལ་སྲིད་རེ་ཇི་སི་ཊར་མ་བྱས་པ་ཡིན་ན་དེ་འཁྲིས་དེ་ QR code འདུག་འདི་ལ་རེ་ཇི་སི་ཊར་བྱས་ན་འགྲིག་ས་རེད། འདི་ཕྱག་ལས་གནང་མཁན་ཚང་མ་ཕྲུ་གུ་ཆུང་ཆུང་དེ་འདྲ་བྱས། ཚང་མ་བོ་ལན་ཊི་ཡར་རེད་ཤག་དེ་གཟིགས་དང་། ང་འདི་བུ་ལ་སི་ལིབ་ལེས་གོན་ནས་སླེབས་ཡོད་བ་དེ། ཨ་ནི་ཁོང་ཚོ་གི་འདི་འཇག་མ་འདྲ་བོ་འདི་སྤྲད་སོང་ར། ཨ་ནི་སྒང་ལ་གོན་དགོས་འདུག་དེ་སི་ཀིན་སྟོན་ཆོག་མི་འདུག་སོ་ཤོལ་འདི་འདི་བསྣམས་ཕེབས་ན་ཡག་པོ་ཡིན་ས་རེད། གལ་སྲིད་གནམ་གཤིས་ཚ་བོ་ཚ་བོ་ཡོད་ན། དེ་གཟིགས་ཨ། ད་གང་འདི་རེད། ངེད་ཀྱི་འདི་པར་ཅིག་རྒྱག་གོ། The details གཟིགས་དང་། Oh my God. དཔེ་སྙིང་རྗེ་པོ་ཞིག་ར་དེ། ལམ་ད་དེ། འདི་ཡ་དཔེ་སྙིང་རྗེ་པོ་བཟོས་འདུག་ཁོང་ཚོ་ཨའི་ཌི་ཡ་དཔེ་ཡག་པོ་བྱེད་འདུག་ད་དེ། ཚང་མ་བློ་ཆེ་ར། འདི་ནོར་ཐ་ཨ་མེ་རི་ཀ་གི་ཨག་ཤར་དྷམ་བྱས་ར། ཨ་ནི་ད་ལྟ་ང་ཚོ་ཡོང་ས་དེ་ནིའུ་ཇར་སི་ག་ཅིག་རེད་དེ། ད་འདི་མེབ་འདྲ་བོ་བྱས་ར། དེ་གཟིགས་དང་། ས་ཆ་དཔེ་ཆེན་པོ་འདུག་ད། དཔེ་སྙིང་རྗེ་པོ་བྱས་ར། ལས་ཀ་ཡག་ག་ཅིག་བྱས། གཙང་ཅིག་བཞག་ཤག་དེ་གཟིགས། ད་ཨག་ཤར་དྷམ་འདི་ར་ཨ་རི་ག་བ་ག་བ་ཡོད་ཚང་མ་དེ་ལོ་ཀེ་ཤན་འདྲ་བོ་ཅིག་འདུག་ག་དུས་སྒོ་ཕྱེ་རྒྱུ་དེ་ཨེཊ་ལན་ཊ་བྱས་ར། ལོས་ཨན་ཇེ་ལེས་བྱས། ཨ་ནི་ཨེལ་ཨེ་ལ་འདུག་བ། ཨ་ནི་ནིའུ་ཇར་སི་དང་ཚང་མ་ལ་ཡོད་ཀྱི་འདུག་ཊོ་རོན་ཊོ་ལ་འདུག་ད་ཤི་ཀ་གོ་བྱས་ར། ཧིའུ་སི་ཊོན་བྱས་ར། དེ་ཨ་ནི་འདི་བར་ཚོང་ཁང་དང་མང་པོ་ཅིག་འདུག་ཨ་ནི་ད་ལྟ་སྐོར་ར་རྒྱག་གོ་ར། དེ་གཟིགས་དང་། གང་ཀར་བིང་ཧང་སང་ཡ་རེད་འདུག་དོ། དེ་གཟིགས་དང་། Mind blowing, man. དེ་གཟིགས་དང་། ཡུལ་སྙིང་རྗེ་པོ་འདུག Oh my God. སྟབས་ཡ། གནམ་གཤིས་དཔེ་བསིལ་པོ་བྱས་ར། ཡིན་གཅིག་མིན་གཅིག་སུ་ཝེ་ཊར་གོན་དགོས་འདུག་དེ་དེ་སི་ཀིན་དེ་དེ་སྟོན་མི་འདུག་དེ། དེ་གཟིགས་དང་། དེ་ཀྲིཤ་ན་རེད་ཤག་གནམ་གཤིས་དཔེ་བསིལ་པོ་འདུག་ད། དཔེ་སྙིང་རྗེ་པོ་ཞིག་ད། ཨ་ནི་ད་ལྟ་སྐོར་ར་རྒྱག་གིན་འདུག་པར་ཐེངས་དཔེ་མང་པོ་འདུག་དེ་ཕྱི་ལོགས་དེ་པར་མང་པོ་རྒྱག་ཡིན་པ། ད་བུ་ལ་རྒྱབ་ཆོག་མ་གསུང་གི། དེ་དཔེ་སྙིང་རྗེ་པོ་འདུག་ལས་ཀ་ཡོད་ཡོད་ཡག་པོ་བྱེད་འདུག་ད་འདི་ཚང་མ་མར་བལ་རེད་གསུང་གི་འདུག་འདི་བུ་དེ་མར་བལ་བྱས། ཨ་ནི་དེ་རྒྱབ་ལོགས་དེ་ར་ཇི་སི་ཐ་ནི་སི་ཊོན་རེད་ཤག་མང་ཆེ་འདྲ་བོ་ར། ཁ་ཤས་མར་བལ་འདྲ་བོ་འདུག་མང་ཆེ་ར་ཇི་སི་ཐ་ནི་སི་ཊོན་ར། འོ་དེ་འདྲ་རེད་ཤག་དེ། ཝ། དེ་ སྙིང་རྗེ་པོ་འདུག་ད། སྐོར་ར་རྒྱག་རྣམ་པ་ཚོ་གཞུག་མ་ནིའུ་ཇར་སི་ཡོང་ལ་ཕེབས་པ་ཡིན་ན་དེ་ཕེབས་དགོས་འདུག་དོ། It's worth coming all the way here from wherever you are. དེ་ཨག་ཤར་དྷམ་ཟེར་མཁན་ལས་ཀ་བྱེད་མཁན་དེ་ཚོ། ཨ་ནི་དེ་12,500 volunteer North America ཨག་ཤར་དྷམ་གྱི་ལས་ཀ་བྱེད་མཁན་དེ་ཚོ་ལས་ཀ་ཡག་པོ་བྱེད་དུས་གཙང་མ་གཙང་མ་བྱེད་འདུག་ད་ང་ཚོ་ཨེག་ཛིཊ་བྱེད་སྒུག་ལ་པར་རྒྱག་ཆོག་གི་མི་འདུག་དེ་ནས་ཕར་ད་ག་ལས་ཀྱི་མི་འདུག་ཁོང་ཚོ་གི་གཙང་མ་ཡག་པོ་བྱེད་འདུག་རྣམ་པ་ཚོ་ཡིན་གཅིག་མིན་གཅིག་སྒང་དེ་གཟིགས་ཡ་ད་ལྟ་ངའི་རེད་ར། དཔེ་ཡག་པོ་ལས་འདུག་སྒང་ཌི་ཛའིན་དེ་ཟེར་ར། དེ་དེ་ཚོ་ར་རེ་རེ་གཟིགས་དགོས་འདུག་ད་ལས་ཀ་དཔེ་ཡག་པོ་བྱེད་ཧང་སང་ཡ། སྒང་དེ་ད་པར་རྒྱག་ཆོག་མི་འདུག་ངས་དེ་བ་དེ་པར་རྒྱག་རྒྱུ་དེ་གཟིགས་ད། དེ་ཚོ་ལས་ཀ་དཔེ་ཡག་པོ་བྱེད་འདུག་སྒང་རྩ་འདི་རེད་གཟིགས་ད། ཡ་ཡུལ་སྙིང་རྗེ་པོ་འདུག་ད་འོ་གཟིགས་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཚང་མ་གཅིག་ཕེབས་དགོས་འདུག་ད་དེ། ད་འདི་རའིཊ་ཧེན་སའིཌ་འདི་རེད། ད་ལྟ་ཁོང་ཚོ་ཡང་ཀོན་སི་ཊྲག་ཤན་འགྲོ་བསྡད་འདུག་ད་གཞུག་མ་ལོ་ཁ་ཤས་རྗེས་ལ་འདི་ལས་ཡག་ག་ཆགས་ས་རེད། ད་ལྟ་རང་it's so beautiful, out of the world རེད་འདུག་ད། རྣམ་པ་ཚོ་ཡིན་གཅིག་མིན་གཅིག་དེ་ཕེབས་དགོས་འདུག་ཚང་མ་གཅིག་དེ་ཌི་ཊེལ་གཟིགས་དང་ལྷན་རྒྱས། དཔེ་སྙིང་རྗེ་པོ་ཞིག་ར། ད་ང་འདི་བུ་དེ་སྒང་རྩ་སྐོར་ར་རྒྱག་ནས་སླེབས་ཡིན་པ། Oh my God, it's out of the world རེད་འདུག་རྣམ་པ་ཚོ་འདི་བུ་ལ་ཕེབས་ཀྱི་ར། ད་ལྟ་ཀ་བ་ཡོད་བ་ད་པི་ལར་རེ་རེ་ཡག་པོ་ཟིན་གཟིགས་ཡ། འདི་བུ་ལ་མ་ཧཱ་བྷ་རཏ་བྱས་ར་ར་མ་ཡན་བྱས་ར་བཱལ་མི་ཀི་ཁོང་ཚོ་གི་སྒྲུང་ར། པི་ལར་རེ་རེ་ལ་སྒྲུང་གང་ཚ་གང་ཚ་འདུག་ད་ར་མ་ཡན་ལ་ག་རེ་བྱས་ཡོད་བ། མ་ཧཱ་བྷ་རཏ་ལ་ག་རེ་བྱས་ཡོད་བ་ར། ཨ་ནི་བཱལ་མི་ཀི་དང་འདི་ཚོ་གི་སྒྲུང་དཔེ་སྙིང་རྗེ་པོ་ཞིག་ཀྲིཤ་ན་གི་སྒྲུང་དེ་འདྲ་འདུག་ད་ང་ཚོ་རྒྱ་གར་ནས་སླེབས་རེད། འདི་ཚོ་ཚང་མ་ང་ཚོ་ཧ་གོ་གི་ཡོད་ར། འདི་གི་དཔེ་ལྟད་མོ་ཆེན་པོ་བྱུང་སོང་། ཡིན་གཅིག་མིན་གཅིག་དེ་ཕེབས་དགོས་འདུག་གཞུག་མ་རྣམ་པ་ཚོ་གལ་སྲིད་འདི་གཡས་གཡོན་ལ་ཕེབས་པ་ཡིན་ན་འདི་མེད་པ་ཨ་ནི་ས་ཆ་ག་བ་ག་ས་གུ་གལ་བྱས་ནས་ཚང་མ་མཁྱེན་མཁྱེན་པ་ར། ཨ་ནི་ཡིན་གཅིག་མིན་གཅིག་དེ་ཕེབས་དགོས་འདུག་ད་འདི་བུ་ལ་གསོལ་ཇ་མཆོད་ས་དེ་འདྲ་ཡོད་རེད་གསུང་གི་འདུག་འདི་བུ་སི་ནེག་སི་དེ་འདྲ་འདྲ་མི་འདྲ་ཉོ་ཡ་འདུག་དེ་ད་ང་ཚོ་འགྲོ་བསྡད་ཡོད། Oh my God, དཔེ་ལྟད་མོ་ཆེན་པོ་བྱུང་སོང་། ང་ནི་འདི་འདྲའི་དགའ་བོ་ཡོད་བ། འདི་གི་ཨར་ཀི་ཊེག་འདི་ཚོ་དགའ་བོ་ཡོད། རྒྱ་གར་ལ་ག་དུས་འགྲོ་ནས་འདི་འདྲའི་ས་ཆ་རྙིང་པ་རྙིང་པ་འདི་འདྲ་ལ་ར། དགོན་པ་རྙིང་པ་དང་མན་དིར་འདི་འདྲ་ཡོད་བ། སི་པེ་ཤ་ལི་སའུཐ་ལ་དཔེ་སྙིང་རྗེ་པོ་འདི་འདྲ་ཡོད་རེད། རྣམ་པ་ཚོ་གཞུག་མ་རྒྱ་གར་ཕེབས་དུས་ལ་ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད་ད། ཕེབས་དགོས་རེད་ད་འདི་འདྲ། ད་འདི་རྗེས་ལ་ནི་ཚང་མ་ལོ་ད་ལོ་ཡར་སེ་སླེབས་ཀྱི་འདུག་ཕེབས་ཡ་ཁག་པོ་རེད་དོ་ལྷན་རྒྱས། Happy touring, let's say. ང་ཚོ་འགོ་ཚུགས་2014ནས་འགོ་ཚུགས་འདུག་དེ་གཟིགས་དང་། ད་ལྟ་ཡི་ཀོན་སི་ཊྲག་ཤན་འགྲོ་བསྡད་འདུག་ཨ་ནི་དེ་2020བྱས་ར། ཨ་ནི་ད་23བྱས་ར། ཨ་ནི་24སླེབས་ར། ང་ཚོ་ཀེ་ཕེ་ཊེ་རི་ཡ་ལ་སླེབས་ཡོད། ཁོང་ཚོ་གི་དེ་གཟིགས་དང་མེང་གོ་ལ་སི་བྱས་ར། ཨ་ནི་དེ་ཆཱས་ཡོད་བ། མ་ས་ལ་ཆཱས་ཨིན་འདྲ་བཟོས་འདུག་དཔེ་ཨི་ནོ་ཝེ་ཊིབ་བྱས་ར། ད་ཁ་ལག་ང་ས་ཕ་གི་རེད་འདུག་ཨ་ནི་གསོལ་ཇ་དང་དེ་ཚོ་འཐུང་ས་དེ་པི་ཛ་དང་ཚང་མ་འདུག་ཨ་ནི་དེ་ཡི་ཙི་འདྲ་མི་འདྲ་འདུག་སོང་ཡ། སྒོར་མོ་8་8་རེད་འདུག་ཌོ་ལར་8་8། ཨ་ནི་དེ་མེན་ཊལ་ཝེལ་ནེས་ཀྱི་ཀེབ་སུལ་མང་པོ་བཙོང་ཡ་འདུག་དེ་གཟིགས་དང་། ཝའོ། ལྟད་མོ་ཆེན་པོ་དེ་འདྲ་འདུག་ཨ་ནི་དེ་ཅ་ཝན་པྲ་ཤ་དེ་འདྲ་འདུག་ཨ་ནི་ཏུལ་སི་གི་སི་རབ་བྱས་ར། ཨ་ནི་ཇེམ་མི་འདུག་ཅ་ཝན་པྲ་ཤ་གི་ཇེམ་ལ་འཁྲིད། རྒྱ་གར་གྱི་དེ་མཆོད་བཤམས་དེ་འདྲ་བཙོང་ཡ་འདུག་དེ་དཔེ་སྙིང་རྗེ་པོ་བྱས། དེ་འདྲ་རེད་ཤག་ཏབ་ལ་དང་ཚང་མ་འདུག་བཙོང་ཡ། ཚོང་ཁང་འདི་ལ་ར་རྒྱ་གར་གྱི་རྔན་པ་འདྲ་མི་འདྲ་འདུག་ད་བྱི་རིལ་དང་བྱས་ར་བུ་ཇི་ཡ་དང་ཚང་མ་འདུག་དོ། དེ་གང་འདི་ནས་རྔན་པ་ཉོ་ཡ་འདུག་རྣམ་པ་ཚོ་གཟིགས་པ་ཡིན་ན་དེ་དཔེ་ཕི་རེཤ་ཕི་རེཤ་འདྲ་བོ་འདུག་མ་ཏི་དང་ཚང་མ་འདུག་ད་ང་ཚོ་འདི་ནས་ལོག་ཡ་ཡིན། དཔེ་སྐྱིད་པོ་བྱུང་སོང་། ཨ་ནི་འདི་པོ་ལ་ར་རྔན་པ་ང་ཚོ་ཡི་དགའ་ཡ་རྔན་པ་འདི་འདྲ་མི་འདྲ་འདི་འདྲ་འདུག་ཨ་ནི་རྔན་པ་མང་པོ་ཉོ་རྒྱུ་རྒྱག་ར་ཟ་བྱི་རིལ་དང་རྔན་པ་རྔན་པ་འདི་ཆུང་ཆུང་ལ་ཟ་ཡ་བྱི་རིལ་དང་འདི་ཚོ་མང་པོ་ཅིག་ར། ཨ་ནི་འདི་པོ་ལ་ ལས་ཀ་བྱེད་མཁན་ཚང་མ་རྒྱ་གར་རེད་ཤག་སྔོན་མ་ཝོ་ལན་ཊིར་ཚང་མ་ར་ཁོང་ཚོ་གི་འདི་སྙིང་རྗེ་བོ་ཆགས་རྒྱུ་མཚན་དེ་ཚང་མ་ར་སེམས་པ་གཏིང་ནས་ཝོ་ལན་ཊིར་ལས་ཀ་བྱེད་རྒྱུ་རེད། འདི་ཚོ་སྙིང་རྗེ་བོ་ཆགས་ཡོད་གསུང་གི། ཨ་ནི་འདི་བུ་ལ་ར་སི་ཊེ་ཅུ་ཆུང་ཆུང་དང་ཆེན་པོ་ཚང་མ་ལ་ར་བསྡོམས་ནས་ར་15,000་ཡོད་ལ། 15,000་ར། ཨ་ནི་ད་ལྟ་འདི་བུ་ལ་ལྷན་རྒྱས་ར་ག་ལེ་ག་ལེ་བྱས་ནས་གཟིགས་ཡ་ལྷན་རྒྱས། དཔེ་ལྟད་མོ་ཆེན་པོ་འདུག་ཨ་ནི་ད་ང་ཚོ་ལོག་ཡ་ཡིན་ལ་སེ། ཐུགས་རྗེ་གནང་། ཡིན་གཅིག་མིན་གཅིག་དེ་ཕེབས་དགོས་འདུག་ད་རྣམ་པ་ཚོ། ལ་སེ་ཚང་མ་ལོ་མཇལ་ཡོང་། ད་ང་ཚོ་འདི་ནས་ལོག་ཡ་ཡིན། དཔེ་སྐྱིད་པོ་བྱུང་སོང་། ཨ་ནི་འདི་བུ་ལ་ར་རྔན་པ་ང་ཚོ་ཡི་ག་ཡ་རྔན་པ་འདི་འདྲ་མི་འདྲ་ཅིག་རེད་འདུག་ཨ་ནི་རྔན་པ་མང་པོ་ཉོ་རྒྱུ་རྒྱག་ད་ཟ་བྱི་རིལ་ད་རྔན་པ་རྔན་པ་འདི་ཆུང་ཆུང་ལ་ཟ་བྱི་རིལ་ད་འདི་ཚོ་མང་པོ་ཅིག་ར། ཨ་ནི་འདི་བུ་ལ་ལས་ཀ་བྱེད་མཁན་ཚང་མ་རྒྱ་གར་རེད་ཤག་སྔོན་མ་ཝོ་ལན་ཊིར་ཚང་མ་ར་ཁོང་ཚོ་གི་འདི་སྙིང་རྗེ་བོ་ཆགས་རྒྱུ་མཚན་དེ་ཚང་མ་ར་སེམས་པ་གཏིང་ནས་ཝོ་ལན་ཊིར་ལས་ཀ་བྱེད་རྒྱུ་རེད། འདི་ཚོ་སྙིང་རྗེ་བོ་ཆགས་ཡོད་གསུང་གི། ཨ་ནི་འདི་བུ་ལ་ར་སི་ཊེ་ཅུ་ཆུང་ཆུང་དང་ཆེན་པོ་ཚང་མ་ལ་ར་བསྡོམས་ནས་ར་15,000་ཡོད་ལ། 15,000་ར། ཨ་ནི་ད་ལྟ་འདི་བུ་ལ་ལྷན་རྒྱས་ར་ག་ལེ་ག་ལེ་བྱས་ནས་གཟིགས་ཡ་ལྷན་རྒྱས། དཔེ་ལྟད་མོ་ཆེན་པོ་འདུག་ཨ་ནི་ད་ང་ཚོ་ལོག་ཡ་ཡིན་ལ་སེ། ཐུགས་རྗེ་གནང་། ཡིན་གཅིག་མིན་གཅིག་དེ་ཕེབས་དགོས་འདུག་ད་རྣམ་པ་ཚོ། ལ་སེ་ཚང་མ་ལོ་མཇལ་ཡོང་།